དྭགས། ལ་དྭགས་ཀྱི་གནས་ཀྱི་མཆོག་གྱུར། མཁར་རང་རྒྱལ་རྫོང་གི་གནས་ཤུལ་དུ་ལ་སོང་བའི་དེ་ནི་མཐོང་སྣང་། དེ་ནི་ནི་མ་མདོར་བསྡུས་ཅིག་བཤད་ཤེས་བསམ་སོང་། ཨ་ཡིན་ཟེར་ན་དེ་ནི་ལ་དྭགས་གླེ་ནི། ས་ར་དེ་ཤར་སྒོ་བར་དུ་ཡོང་དགོས་འདུག་ཤར་སྒོ་བར་དུ་ཡོང་དགོས་ཀི་ལོ་མི་ཊར་180་ནས། བཀྲ་ཤིས་བདེ་ལེགས། ཟངས་དཀར་བརྒྱུད་ནས་ཟངས་དཀར་ནས་ས་ར་དཀར་རྒྱལ་ཡོད། དཀར་རྒྱལ་ནས་སོང་ཡོད་ན་ཀི་ལོ་མི་ཊར་31། ཤར་སྒོ་ལ་སླེབས་དགོས་འདུག་ཤར་སྒོ་ཟེར་ས་དེ་ལ་ཟམ་པ་ཞིག་འདུག་ཟམ་པ་དེ་མཚམས་ནས་ས་ར་ལམ་ཁ་ཞིག་དང་དེ་ནས། གཞན་དག་དེ་ནི་ཀ་ཆ་རོ་ཊི་འདྲ་ཞིག་འདུག་དེ་ས་ར་ལམ་ཁ་གི་ནས་ཡོང་ནས་གེ་ཊི་ཅིག་ཐུག་གི་འདུག་གེ་ཊི་ཅིག་དེ་ཡར་སླེབས་དུས་དེ་ནི་གྲོང་གསེབ་ཆུང་ཆུང་ཟིག་ལ་ཐུག་ཡོང་འདུག་ཨོ་དེ་ནི་ཡར་ལུང་པ་ཞིག་འདུག་དེ་ནི་ལུང་པའི་ནང་གྱ་ན་ཡོང་ན་ཡང་འགྲིག་ལུང་པའི་སྒང་ནས་ཕར་ཕྱོགས་ནས་ཡང་མཐའ་སྐོར་རྒྱབ་རེ་འགྲོ་ན་ཡང་འགྲིག་གི་འདུག་དེ་འདྲ་རེད་ཤག་ད་ཨོ་རྒྱན་རྫོང་དཀར་ཕུག་ཟེར་གྱི་དེ་གནས་སྐོར་གྱི་འགྲོ་ལམ། ཡིན་ན་ད་ཨོ་རྒྱན་རྫོང་དཀར་ཕུག་ཨོ་རྒྱན་རྫོང་དཀར་ཕུག་ཟེར་གྱི་དེ་ནས་ཕྱི། འདི་ནི་ལ་དྭགས་རྟོགས་ལྡན་རིན་པོ་ཆེ་དང་ཨོ་རྒྱན་རིན་པོ་ཆེ་ཁོང་རྣམ་པ་ལ་སོགས་ཆོས་འབྲེལ་བྱས་ནས། དེ་འདྲ་ནི་པ་འགྲོ་བཞིན་འདུག་དེ་ཡིན་ནི་ད་ནི་ལུང་པའི་མདའ་ནས་ར་ཡོང་ནི་རྐང་ལམ་ཕྲ་མོ་ཞིག་འདུག་ཡིག་ཚང་ཞིག་སྐུ་འདྲ་རང་བྱོན་དང་། སྐུ་འདྲ་རང་བྱོན་དང་དེ་ནི། རྟོགས་པའི་མཛད་པ་12། མཛད་མཚམས་དང་མཛད་པ་ལ་སོགས་པའི་མི་མང་པོ་ཞིག་འདུག་ཁོ་ཕུང་པོ་ནོར་རྒྱུན་རིན་པོ་ཆེ་ཞབས་ཀྱིས་བཅགས་པའི་ཧིན་གྱི་ལས་ཀྱི་ནི་ཁྱད་པར་ཅན་དེ་རེད་ཤག་རྫོང་དཀར་ཕུག་ཟེར་ཤག་དེ། ལོ་ཏོག་རྟོགས་ལྡན་རིན་པོ་ཆེ་སོང་ནས་མི་ཡུལ་དེ། མདོ་དེ་དུས་ང་རང་མ་ར་ཡར་ལ་ཤི་རྒྱག་དགོས་བསམ་སོང་། ཨེ་མ་ཧོ། ཨོ་རྒྱན་མ་ར་འདྲ་གི་འགྲོ་བྲག་རྫོང་འདི། སྔོན་འདས་སངས་རྒྱས་གཉིས་པ་པདྨ་འབྱུང་། ཨོ་རྒྱན་ཡུལ་དང་ཨ་ཤ་འབྲི་ཤི་ཡུལ་གླིང་། སྟག་གཟིག་ཟངས་གླིང་ཁ་ཆེ་ཉ་གུ་ཏ་ཡུལ། གསེར་ཉ། ཡུལ་སོགས་བྱིན་རླབས་གུ་རུ་རིན་པོ་ཆེ། གང་ན། དེ་སྐབས་ལོ་ནི་2040་དུས། ཁ་ཆེ་ཡུལ་གྱི་རྒྱལ་པོ་མགོ་བོ་ན། ལུས་ལ་ཀླུ་ཡི་ནད་ཀྱིས་བཟུང་བའི་སྐབས། སྔགས་དང་སྨན་སོགས་གང་ཡང་མ་ཕན་ནས། ཨོ་རྒྱན་ཡུལ་གྱི་ཡུལ་ནས་གསེར་ཉ་ཡིན་ན་འདི་གསེར་ཉ། དེ་དུས་སེམས་ཡིན། སེམས་ཡིན། སེམས་ཡིན། དེ་དུས་དམ་ལ་ཡང་གསང་དཀྱིལ་འཁོར་གྱི་ཞལ་ཤེས་དཀྱིལ་འཁོར་བཤམས། རྒྱལ་པོའི་དབང་དང་ས་བདག་གདོན་ལས་གྲོལ། རྒྱལ་པོ་ལ་དབང་དང་རྒྱལ་པོའི་ཆོས་དབང་དང་རྒྱལ་པོ་དེ་གདོན་ལས་གྲོལ། སྤང་ལྗོངས་རྒྱུད་ལ་རྒྱལ་པོ་རབ་ཏུ་བསྟེན། སྤང་ལྗོངས་ལ་བསྟེན་ནས་རྒྱལ་པོ་དེ་རབ་ཏུ་བསྟེན་ནས། ཨ་ཤ་འབྲི་ཤི་ཡུལ་དང་། གུ་ཏའི་ཡུལ། མཆོད་པའི་གནས་སུ་ཡུལ་ནུབ་གནས་སུ། སངས་རྒྱས་བསྟན་པ་ཤིན་ཏུ་དར་བར་མཛད། གུ་རུ་རིན་པོ་ཆེ་དང་རྒྱལ་པོ་གུ་བིན་ན་ལྷན་དུ་ཕེབས་ནས། ཕུ་མཁར་རྫོང་དུ་བཞུགས་ཟེར། རིག་འཛིན་མགོན་པོ། ཨ་ལ་རིགས་གསུམ་མགོན་པོ་འདུག་ད་ལ། ཏུ་ཏུ་ཏུ། རིགས་གསུམ་མགོན་པོ། རིགས་གསུམ་མགོན་པོ། དེ་དཔེ་ཡག་པོ་ཡོད་རེད། འདི། རིགས་གསུམ་མགོན་པོ། དཔེ་ཡག་པོ་ཡོད་རེད། རིགས་གསུམ་མགོན་པོ། ཁ་ཆེ་རྒྱལ་པོ་འདུག་ཨོ་རྒྱན་ཀུན་འདུས། རིགས་གསུམ་མགོན་པོ། ཀླུ་ནི་དམ་ལ་བཏགས། སྟག་ཤར་ཁྱུང་ལུང་ཞེས་པའི་བྲག་རི་འདི། སྒྲུབ་ཕུག་ཆེ། མ་ལ་རི་པ། ལ་བྲག་ཁུང་ཅིག་འདུག་ཨ། འདི། སྒྲུབ་ཕུག་ཆེན་མོ། དེ་ཡ་མཚན་འདྲ་འདུག་ད། ཡོངས་ལ་ཡོད་པ་ཡིན། བྲག་གི་ལུས་ལ་ཤིང་གི་ མ་ལ་རི་པ། ཕུར་ལ། དེ་ཨོ་ཙི་མཐོང་འདུག་ཨ། མ་ལ་རི་པ། སྦྱར་བ་ཡོད། འདི་ར། སྒྲུབ་ཕུག་བྲག་ཕུག་ཤོག་མ་ལ་རི་པ། གུ་རུ་ཆེན་པོ་ཅིག་ཡོད་འདུག་མོ་རེ་མ་ལ་རི་པ། དེ་དང་། ད་ལྟོ་གི་སྒྲུབ་ཕུག་འདི་རེད། ད་ནི་ང་ད་ནི་ཡ་ར་ཡོང་རྒྱུ་ད་ལྟ་འདི། ང་གུ་རུ་རིན་པོ་ཆེ་ཅིག་ཡིན་འདུག་འགྲོ་ས་དེ་རེད་ཤག་དངོས་གནས་གུ་རུ་རིན་པོ་ཆེ་ཅིག་ཡིན་འདུག་ད་ང་ཚོ་ཁ་ཤས་འདི་མཐོང་འབར་བ་གི་འདྲ་རེད་ཟེར། ཅིག་འདུག་ད་ཁ་གྲམ་འདུག་ར་ཆ་མ་འདུག་ཇི་ཅི་མེད་ལ་ཡིན་ན་ཨ་འདྲ་ཞིག་ནི་ཆ་ཞུ་གི་ར། རེད་རེད། ཁ་གྲམ་འདུག་ཁ་གྲམ་འདུག་པདྨ་སམ་བྷ་འདྲ་ཅིག་འདུག་ཨ་ནི་ཁ་གྲམ་ཅིག་མ་འདྲ་ཞིག་ནི་ཆ་ཅིག་མ་འདྲ་ཞིག་འདུག་ཨ། པདྨ་སམ་བྷ་འདྲ་ཅིག་འདུག་ཨ། དེ་འདྲ་རེད་ཤག་དེ་ལོ་མི་འདུག་ཉེ་ར་དང་ཅག་ཤེས་མང་པོ་ཅིག་འདུག་དངོས་གནས་འདུག་འདི་ལ་སེར་སེར་ཡོང་གི་འདུག་དེ་ནས་ གུ་རུ་རིན་པོ་ཆེ་འདྲ་བོ་འདུག་དངོས་གནས་འདུག་ད། དེ་དང་ཁྲོ་བོ་རྟ་མགྲིན་གསར་བ་ཡོད། རྟ་མགྲིན་ཡིན་ལ། གུ་རུ་རིན་པོ་ཆེ་འདྲ་བོ་ཞིག་འདུག་གུ་རུ་རིན་པོ་ཆེ་འདྲ་བོ་འདྲ་བོ་ཞིག་འདུག་ཡང་ཟིག་ཡོད། དེའི་འོག་ལ་རྡོ་རྗེ་གཡུ་སྒྲོན་མ། ཕྱག་གཡས་མདའ་དར། གཙོ་མོའི་རྣམ་པ་ཡོད། གཡོན་ལ་མཁའ་འགྲོ་ཆུང་གཉིས་ཡོད། བྲག་རི་གཞུང་ལ་ གུ་རུ་རིན་པོ་ཆེ་འདྲ་བོ་ཞིག་འདུག་དངོས་གནས། གསར་བར་བཞུགས་དེའི་མདུན་ངོས་ན་རྗེ་བཙུན་མི་ལའི་སྒོམ་ཐང་རང་འགྲུབ་ཡོད། དེ་དང་དེའི་ནང་ན་རྒྱལ་བ་སྐུ་ཚང་བཞུགས། དེ་ནས་གཉིས་ཀྱི་བྲག་རི་བྲག་ལག་ དེའི་རྩིབ་ན་ཤུག་པའི་འོར་དུག་ཡོད། བར་དུ་ལམ། དེའི་སྟེང་ན་བྲག་གཟར། བྲག་གཟར། དེ་ནི་བར་དུ་འཕྲང་དྲུག་འདི་ནི་ཡང་རྒྱ་ཤེས་ར་ཅིག་དང་གུ་རུ་རིན་པོ་ཆེ་འདི་ནས་རང་ཕར་དེ་དྲག་པོའི་ལོག་ཁོ་འགྲོ་གི་རེད་ལགས། གྲུབ་ཐོབ་ལྟ་ནི། དེ་ནི་པདྨ་དཀར་པོ་ཀུན་ནས་གསལ་བོ་ཡོད། རི་ཡི་རྩ་བར་སངས་རྒྱས་པདྨ་ཡོད། སྦྱིན་བདག་ཧ་ཤང་ཕག་གི་བསྐོར་བ་ཡོད། ཡེ་ཤུ་རྒྱལ་པོ་ཧ་ཤང་རྒྱལ་པོ་ཟིག་ཡོད། ལུང་པ་སྟོད་འདི་དང་ལུང་པ་གྲུབ་ཐོབ་ཆེན་པོ། དེ་རིང་འདི་རྩེ་ལ་ནི་པོ་ཏ་ལ་འདྲ་བོ་ཅིག་ཡོད། པོ་ཏ་ལ་ཁྲི་སྲིན་ལ། དུས་གསུམ་སངས་རྒྱས་ཀུན་ཉིད་གསལ་བ་བཞུགས་གསལ་བོར་བཞུགས། དེ་འོག་གཉིས་ཀྱི་སྟོང་པ་མ་མོ་དང་། དེ་སྟེང་གཟི་བྱིན་ཁྱབ་འཇུག་རྣམ་གསུམ་ཡོད། དེ་ནས་གནས་ལུང་ཕོ་བྲང་གི་རྩེ་ལ། འཛེག་པའི་ལམ་ནི་ཀླུ་བདུད་ཆོ་འཕྲུལ་གྱི། འབྲུ་རིགས་རང་མཐོང་མདུན་གྱི་མཐོང་འདྲ་ཡོད། དེ་ནས་ཡར་ལ་སོང་སྟེ་ལྟ་ན། འབྲུ་དང་དམ་འབྲུ་ཡོད་ཀྱི་ཡོད་རེད། དེའི་ནང་ན་འདི་བདུན་བཞི་བའི་བཟང་དྲུག་ནི། མཉམ་པར་བྱས་པའི་ས་ངོ་འདི་ཡོད། དེ་ནང་ས་ནང་གུར་ཡོད་པ་སྐྲ་དཀར་པོ་ཐོབ། གནམ་དང་ར་ཡི་ཁ་འདྲ་བོ་ཡོད་རེད། སྐྲ་ནག་པོ་ཐོབ། ཁོང་གཉིས་ཀྱི་ན་སྐྱ་ཆུང་འགའ་ར་སྐྲ། སྐུ་ཡི་གཟུགས་ནི་བྲག་ལ་ཐིམ་པ་ཡིན། ད་ཡང་བྲག་ཕུག་གི་ནང་དུ་བཤད་པ་འདི་འདུག་འདུག་ང་ཚོ་འདི་རང་བྲག་གཞུང་ནས་ཡར་འགྲོ་དགོས། ཡར་ཕར་འགྲོ་ཆེ་བ་གྱིས་ཕྱིར་མི་དེ་ལྟ་ལ་ཡར་བྲག་ཕུག་ནང་ལ་ཐིམ་རེད། ཅི་ཟེར། སྐྱབས་ཀྱི་རྩ་ཁོག་ཁུག་པའི་ཡེ་སྟངས་རྟོགས་ལུང་ངོས་ཀྱི་སོང་དུ་འོ་ནས་ཁ་ལོ་ར་ཁོ་རང་གི་ལོ་ཁུག་གི་བསམ་བློ་བཏང་རྒྱུ་མང་དུ་བྱུང་བ་ར་སི་གྲུབ་ཆེན་ཆེན་པོ་དུ་ དུར་ཁྲོད་ཡིན་ན། དུར་ཁྲོད། དུར་ཁྲོད། བྱང་ཆུབ་ཆོས་ཚོགས། ག་རེ། བྱང་ཆུབ་ཆོས་ཚོགས། དུར་ཁྲོད་རེད་ཟེར། ཨ་ལས། དེ་མཁའ་འགྲོ་ནས་བདུད་ཀྱི་ཕོག་རེད། ཚེས་པ་12་ལྔ། དེ་ཡིན་ན་བདེན་པའི་དོན་འབྲས་བུ་ཀ་དག་རྟག་པའི་བཀྲ་ཤིས་གཅིག་ནི། དེ་ན་ཨ་ས་ནས་བ་ཏོ་ཏོ་ཟེར་རོ་ན། བ་ཏོ་ཏོ་ཟེར་རོ་དེ་ཀ་བ་ཏོ་ཏོ་ཏོ་ཅི། མི་མ་ལ་མི་ཁ་ཤས་ཟེར་བ་ཡང་ཟེར་རོ་ཁ་ཤས། བ་ཡང་ཟེར་རོ་ན་རང་ཁ་ཤས། བ་ཏོ་ཏོ་ཟེར་རོ་ན། དེ་ནས་ན་ས་ཨ་སོང་ཟེར་ན། རང་གི་ཚེ་ཡི་ཚེ་ཚོགས་པའི་དེ་འདྲ་དེ་ཡི་ཚེ་ཡི་དེ་ཡི་དབང་དུ་མ་ནི་ཚོགས་པ་ཡི་སྦྱང་བའི་དབང་དུ་ཁྱེར་གྱི་དེ་ཁོང་ཡི་དང་དེ་ཚེ་སྐྲག་སྐུར་ཟླ་བ་མ་ཐོན་ཡར་ནི་མ་ཁྱེར་ཡོང་དང་ཚོགས་ཀྱི་མ་ཡོད་ཤ་དང་ཡང་ནི་ཚེ་རེད་ཤག་གོ་རེད། ན་ར་ཡི་ཏེ་ན་དུ་མ་ཐོང་། ཧོ། ཨི་ལོ། འདི་ལ། འདི། ད་ཡིག་ད་ཡིག་ཟེར་བ་ཡོད། ཡི་གེ་གཟུགས་ནི་སྦྱར་ཏེ་རྒྱལ་པོ་དེ་ཡི་ངག་འོག་རྒྱལ་ཁམས་ལྟར། ཏི་ནི་ཡན་ལག་ཁ་ཚོན་སྐབས་དེར་ཡོད། དེ་ཡི། དེ་ཡི། ཀ་མད་མ་འདི་བཟོ་བ་མར་ནི་ཡི་གེ་ཡང་གསལ་བོ་ཡོད། དེ་ཡི་ཚུལ་དང་ཆེན་པོ་ཀ་མད་ནི་སྦྱར་ཏེ་གསལ་བོ་ཡོད། ཏི་ལ་འགྲོ་བའི་ནང་དུ་གང་དང་གང་གི་ཡིན་ལ་གང་དང་གང་ཡང་བྱེད་པ་ཡོད། ཡིན་ན་ཅོག་ཙེ་ཁུང་བུ་ཆེན་པོ་ཡིན། དེ་ནི་ཆོས་རྒྱལ་སྐུ་གསུང་ཐུགས་ཀྱི། གེ་སར་རྒྱལ་པོའི་སྐོར། དེ་ཡིན་འདི་ན་ཁྱིམ་ཡན་ལག་བརྒྱད། གེ་སར་རྒྱལ་པོའི་སྐོར། བརྒྱད། མཐོང་ན་འདི་ཤེས་ལྷ་ཡི་འདུག་སུ་ཡོད། དེ་ནི་མ་ལ་འདི་འོང་བའི་ནང་སོང་བ། མོ་ཁོང་སྤུ་གུ་ཤ་རོག་རོག་གི་ཡོད། ཨ་འབྲོང་མ་ཧ་ཀ་ལ་འགྲུབ་ནས་ཡིན། དེའི་སྟེང་ན་རོ་སོང་ན་ཡིན། བཀའ་བརྒྱུད་བླ་མ་རྡོ་རྗེ་འཆང་ཆེན་ནི། ཏེ་ལོ་ནཱ་རོ་མར་མི་དྭགས་པོ་སོགས་བཞུགས་པའི་བཀའ་བརྒྱུད་དུ་གྲངས་མེད་སྲིད་དེ། དེ་ཕ་ན་བྲག་ནི་དགོན་པའི་ཡུལ་ནང་གི་གེ་སར་རྒྱལ་པོའི་ཕོ་བྲང་ཡིན། འདི་རུ་གླིང་འདྲ་བྲག་ཅིག་ཡོད། དེའི་སྟེང་གི་དཔའ་བོ་འདམ་ལ་ཡིན། དེང་སང་ཧ་འགྲོ་མ་རུ་ཟེར་བ་ཡིན། མི་སྦས་རོང་ལ་འགྲོ། འགྲོ་ས་དེ་ན་ཡོད། ལ་དེའི་དབུས་ན་གནས་བརྟན་16་སྐུ། སྒྲུབ་གནས་ངོ་མཚར་ཆེ་བ་ཅན་ཞིག་ཡོད། དེ་ཡི་ཡོད་ན་ཡི་དམ་བདེ་མཆོག་ཕོ་བྲང་བྲག་དམར་པུས་མོ་མཐོ་བ་ཡོད། དམར་པོ་དེ་དམར་པོ་དེ། དེའི་ཡས་ན་ཤིང་གསུམ་འཕགས་པ་བརྒྱད་བཞུགས་པའི་ཕོ་བྲང་ཤིན་ཏུ་ཆེ་བ་ཡོད། དེ་འོག་བྲག་རི་ཀུན་དགའ་ར་བའི་ནང་སྤྱན་འདྲེན་ལྷོ་ཕྱོགས་ལ་མདུན་ཕྱོགས། སྤྱན་མཐོང་ཤེལ་སྟོང་ཡོད། དེ་ནས་ཟུར། དེ་ནས་ཟུར། དེ་ལས་དེ་བ་དེ་ལས་དེ་ད་ད། དཀར་མོ་མི་འཇམ་ལ་རྟ་འབྲོང་ཨ་ཁུ་མི་རོ་རྣམ་པ་ཡོད། དེ་ནས་བཀྲ་ཤིས་ཚོགས་ཀྱི་གཡུ་རྣ་བར། རྡོ་ལ་མཆོད་མེ་རང་བྱོན་ཁྱད་པར་ཡོད། སྒྲུབ་སྡེ་ངོ་ནས་མཚན་ལ་བལྟས་ན་མཇལ། སྔོན་དུ་རྒྱལ་བ་རྒོད་ཚང་གོང་མ་མཆོག་གྲུབ་ཐོབ་ཆེན་མོ་ཨོ་རྒྱན་པ་ཞེས་པ། ཉིན་ཁ་ཤས་ཡུལ་ནས་འདིར་ཕེབས་སྐབས། ས་ར་ལུང་བའི་ནང་མཚམས་ཁང་ཞིག་ཏུ་ཡོད། ཟླ་བ་གསུམ་ལ་ལྷག་ཙམ་བཞུགས་ཞེས་གྲགས། གྲུབ་ཆེན་ཨོ་རྒྱན་གཏེར་ནས་བཞེས་པའི་སྐུ། རང་བྱུང་ཀ་མ་ར་པའི་སྤྱན་རས་གཟིགས། ཕྱག་བཞི་པ་དེ་བྱིན་རླབས་ཤིན་ཏུ་ཆེ། འགྲོ་བ་སུ་ཡིས་མཇལ་ཀྱང་སྤྱན་རས་གཟིགས་སྐུ་སྒྲུབ་སྡེ་དགོན་ནང་བཞུགས། ས་ར་ལུང་ལ་མཚན་ཟླ་བ་གསུམ་ལྷག་ཏུ་བཞུགས་པའི་ལོ་རྒྱུས་མེ་ལོང་དག་སྣང་ནང་ནས་ཤར་བ་ཤར་བཞིན་བྲིས། ལུང་ཆེན་ནང་གི་མཆོད་རྟེན་བང་རིམ་ཅན། རི་དེ་རྒྱ་གར་མཆོད་རྟེན་བདེ་གཤེགས་ནས། ས་ར་ལུང་ནང་ལམ་རེད་ཤག་རེད་ཤག་དངོས་གནས་རེད་ཤག་གླང་པོ་ཆེ་རུ། བྲག་རི་རྩེ་མོ་ངང་ལམ་དང་མགོན་པོ་བྲག་གི་ གླང་པོ་གླང་ཆེན་འདྲ་བོ་ཞིག་འདུག་ འདི། འདི་ལ་གླང་ཆེན་གླང་ཆེན། ང་། དེའི་མདུན་ན། ཨ་ན་འདྲ་བོ་འདུག་འདྲ་བོ་ཞིག་འདུག་གླང་ཆེན་འདྲ་བོ་ཞིག་འདུག་སངས་རྒྱས་ལ་བུ་སྟོང་སྐོར་ཡན་ཆད་ཡོད། དེའི་ཡར་ལ་བྲག་རོང་ཧྲིལ་པོ་དང་། ཆུ་ཡི་སྒྲ་ནི་སོ་སོར་ང་སྒྲ་ཅན། མ་བྱ་མ་བྱ། ཆུ་ཆེན་ཙ་ར་རིང་མོ་ཆགས་ས་ཡིན། ཐུན་ཚོད་རང་ཉིད་གཞུང་སྐྱོང་ཡང་ཡིན། རང་དང་ངོ་ན་ཉེ་བ་རང་ཐུག་ཡིན། དེའི་ཡར་ལ་སྟོན་པའི་མཛད་བཅུ་ཡོད། རྒྱལ་པོ་ཧ་ཅང་འདྲ་བོ་ཞིག་འདུག་ཧ་ཅང་འདྲ་བོ་ཞིག་འདུག་ཧ་ཅང་འདྲ་བོ་ཞིག་འདུག་དད་པ་དང་མོས་གུས་མེད། དད་པ་དང་མོས་གུས་མེད་པའི་གང་ཟག་ལ། ས་རྡོ་རི་བྲག་ལ་སོགས་མི་མཐོང་། ཨ་མ་ཡ་རྒྱལ་རྒྱལ་དང་འབྲི་གུང་ཞུ་ཡི་དཀོན་མཆོག་ཐུབ་བསྟན་དད་མོས་རྒྱ་མཚོ་དུས་ཀྱི་དབང་ཡིན་མོད། འབྲི་གུང་ངང་ཞིང་རིག་པ་མེད་པའི་ཆོས་མཆོག་འདུས་པ་ཟེར། མ་ཧཱ་གུ་རུ་རྒྱན་ཆེན་པོའི་བྱིན་རླབས་བརྟེན་ནས་ཁོ་ཁར་དབང་ཆེན་རྡོ་རྗེ་གདན་དང་ནང་ལོགས་ཏུ་ཡོད་པའི་མེ་ཏོག་གི་པོ་ཏི་སུམ་ཅུ། པོ་ཏི་སུམ་ཅུ། ནས་ཏོག་མོ་ཞིག་ཡེ་ཤེས་འདི་ཁོ་མོ་ཙམ་འགྲོ་བ། ཨ་ནི་གང་ན། ཨོ་འདུག་མི་འདུག་ཆ་ཚང་ཚར་གི་མི་ འདུག་འདུག་འདུག་ཁར་ཁར་འགྲེལ་བཤད་རྒྱབ་ད་ན། ད་འདི་ནི། གན་ཁྱེར་ཅིག་འདུག་མི་འདུག་འདུག་ནི་ཆུ་ཁ་རི་གི་གྲང་མོ་འདི་ལ། རེད་ཤག་ 112་ཡོད་རེད། དེ་ཡི་གི་བྲག་གི་སྒང་དུ་ན་མཁའ་འགྲོའི་བྲོ་ར། སྤང་ཐང་སྤང་ཤོག་ཤོག་སྤང་ཐང་གི་འདུག་དེ་ནི་མཁའ་འགྲོའི་བྲོ་ར་རེད། དེའི་ནང་འདི་ལ་འདི་ས་ར། འདི་ལ་འདི་ནི། དགོན་པ་འདུག་དགོན་པའི་སྒོ་ལ་ཁྱི་འདུག་ཡུལ་སྒང་འདི་ན་བྲག་པོ་ཏ་ལ་འགྲོ་ཞིག་འདུག་པོ་ཏ་ལ་ནི་ པོ་ཏ་ལ་འགྲོ་ཡོད། པོ་ཏ་ལ་འགྲོ་ཡོད། འདི་མཐོང་འདུག་པོ་ཏ་ལ། ད་འདིའི་སྒང་ན་ག་རེ་ཡོད་རེད་ཟེར་གྱི་ན། བྱང་ཆུབ་མཆོད་རྟེན་ཆེན་མོ་རེད། མཆོད་རྟེན་རིན་པོ་ཆེ་ཡིན་ནོ། བྱང་ཆུབ་མཆོད་རྟེན་རིན་པོ་ཆེ། མཆོད་རྟེན་རིན་པོ་ཆེ་ཡིན་ནོ། མཁའ་འགྲོའི་བྲོ་ར་གང་ན་རེད། མཁའ་འགྲོའི་བྲོ་ར་ཟེར། འདི་ནི་འདི་ནི་འདི་གའི་སེང་གེ་གདོང་ཅན། སེང་གེ་གདོང་ཅན། འདྲ་བོ་ཞིག་འདུག་འདི་གའི་སེང་གེ་གདོང་ཅན། ཨོ་ད་ན་སེང་གེ་གདོང་ཅན། སེང་གེ་གདོང་མ་ཡོད། སེང་གེ་གདོང་མ་ཨོ་ད་ལ་འདུག་ཡ་ཨོ་དེ་བྱུང་གོ་རེད། ཨོ་དེ་བྱུང་གོ་རེད། སེང་གདོང་མ་རེད་ཟེར་དེ་ནི། གྲོ་མོ་སེང་གེ་གདོང་ཅན་ཡང་ཡོད་རེད་འདི་ནི། ད་ནི་བྱང་ཆུབ་མཆོད་རྟེན་ཅིག་ཡང་ཡོད་རེད། མཆོད་རྟེན་དེ་དཔེ་མི་སྲིད་གསལ་པོ་ཞིག་ཡོད་རེད། ཨོ་རེད་ཀེ། འདི་ནི་གསེར་ཕིག་ཆུན་གྱི་འདུག་ཨ། ཨོ་དེ་ཆུན་ནི་ར་འདི། ད་པར་པར་ལ་ཁོ། ད་ནི་མར་ཡོང་དུས། གཏམ་འདི་ཉིད་ལ་རྒྱ་གར་པཎ་ཆེན་ཡིན། པདྨ་མི་ཏྲའི་སྐུ་གཟུགས། ལམ་ཁ་ནས་འགྲོ་ནས་ཕར་རྒྱལ་དེའི་འོག་ལ་རྡོ་རྗེ་གཡུ་སྒྲོན་མ། མར་འགྲོ་ནས་མར་ཡོང་དུས། ཡོད་ཡིན་ད་དུང་རྣམ་པ་ཡོད་ཡོད་ལ། ཡ་ལ། ན་འདུག་བ་ན་བྱང་ཆུབ་མཆོད་རྟེན་ཨ་རེད་དོ། ད་ཅིག་མཆོད་རྟེན་མ་ནི་མཇལ་མ་མཇལ་དུ་ཅིག་ཉལ་འདུག་འདུག་དངོས་གནས་འདྲ་བོ་ཞིག་འདུག་དེ་འདྲ་བོ་ཞིག་འདུག་བྱང་ཆུབ་མཆོད་རྟེན་དངོས་གནས་ཁོ་རང་འདུག་ཨ། ཨ་མ་ཧ་ཡོད་འདྲ་བོ་འདི། འདི་འདྲའི་འདྲ་བོ་འདུག་འདི་འདྲའི་འདྲ་བོ་ཞིག་འདུག་ཨ། བྱང་ཆུབ་མཆོད་རྟེན་འདྲ་བོ་ཞིག་འདུག་དེ་ས་ཕྱོགས་གོང་མ་དང་ན་ད་དམ་པ་ཆོས་ཉིད་དང་ཚེ་རིང་ཆིངས་ལྔ་དང་སོ་སོ་ཡོད། སྐྱོད་སྐྱོད། ད་འདིར་ངས་སུ་འཛོམས་འཛོམས་དེ་ཡང་འདྲ་པོ་ཏ་ལ་འདྲ་བོ་ཞིག་འདུག་ད་རང་པོ་དེ་དེ། རང་པོ་དེ་དེ། འདྲ་བོ་ཞིག་ཡོད་རེད། ལུང་པ་ཕ་རི་ན་དགོན་པ་ཞིག་དགོན་དགོན་ཁང་དགོན་མོ་ལྷ་ཁང་གི་འདུ་ཁང་གི་སྒོ་འདྲ་བོ་ཞིག་འདུག་དམ་པ་ཆོས་ཉིད་དང་། ཚེ་རིང་ཆིངས་ལྔ་དང་དོ་ལོ་ཆ་ཚང་ཡོད་རེད་མོད་པ། འདི་འོ་ནི་རྒྱ་ནག་ཞག་འདུག་དེ་དེ། ན། གཅིག་འདུག་ཁ་ཁ་ཞིག་འདུག་ད་ནི་ཞིག་ཕ་རེ་རེད། མཆོད་འབུལ། མཆོད་འབུལ། མཆོད་འབུལ་ཡིན་ལ། མཆོད་འབུལ་ཡིན་ནོ། དེ་ནས་ཡིན་ན་ཡང་གསོལ་ཐབ། དེ་ནས་ཕྱག་བེར། ཨ་ནི་དྲང་པོ་ནི་ཕྱག་དར། དུང་རང་བྱོན་དང་། ཨ་པའི་མང་པོ་ཡོད་ཀྱི་རེད། ཆེ་ཕ་རི་ན་དེ་དགའ་འཁྱེར་ཡོད་རེད། དེ་ལ་མེ་ལོང་ཁབ་ཏུ་འགྲོ་བ་དགའ་འཁྱེར་རོ་གཏེར་སྒོ་ཞིག་མ་འགྲོ་འདུག་གཏེར་སྒོ་ཞིག་ཡོད་གཏེར་སྒོ་ཞིག་ཡོད་རེད། མེ་ལོང་ཁབ་ཏུ་འགྲོ་ཡོད། དེ་ནས་ཆེ་ཕ་རི་ན་ཡོང་ཡོང་འགྲོ་ཡིན་ཁོ་ར་དེ་ཡོད་རེད། ག་ན། ཡོང་འགྲོ་ཡིན་ཡོད་ས་ཞིག་ཡོད་རེད། ཁོ་རང་སེང་གེ། འུ་དེ་ནང་ཁུག་ཀྱང་ཡོང་འགྲོ་ཡིན་གྱི་ཡོད་ས་ཅི་ཡོད་རེད་དེ་ནི། སངས་རྒྱས་རབ་བདུན། སེང་གེ་རབ་བདུན། ཁོ་རང་ཤེར་སོང་འདུག་ཁོ་རང་སེང་གེ་སོང་། འདུག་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 སེང་གེ་རབ་བདུན། སེང་གེ་རབ་བདུན། སྐབས་ཀྱི་འདི་སྐྱང་འདི་པ་ཡོད་རེད་འདི་ངོ་ན། སྐབས་ཀྱི་འདི་སྐྱང་འདི་པ་ཡོད་རེད་འདུག་ ཨ་ལེ། ཡ་ལ་ཅི་ཅི། ད་བྲག་ཕུག་རྩ་ཡ་ཡ་ལེ་ཡ་ལེ། ཤུ་ལོང་པའི་མང་པོ་ཡོད། ལོ་གི་གྲོ་མེ་ཏྲི་ཀ་ལོ་ཆགས་ལྡན་དུ་ས་ཚིགས་ཤིང་སྡོང་གི་རོ་རེད། དེ་ནས་ཡོང་ར་རྡོ་རྗེ་སྒྲོན་མེ། ཚེ་རིང་མི་ལ་ཤང་ཚེ་ཡིན་ནོ་ཡོད་རེད། དེ་ནས་སྒྲུབ་སྟོན་ལྷ་ཤང་ད་དུ་སུ་ཡོད་ཟེར་ཡོད་སྒྲོན་མེ། ཁྱོད་ཡིན་ད་དུ་སུ་ངོ་ལམ་པ་ཡོད། ཡུལ་ལ་མཁའ་འགྲོ་ཆུང་བ་གཉིས་ཡོད། བྲག་ར་གཞུང་ལ་བཀའ་བརྒྱུད་སྡེ་འདི་སྐུ། ཐོག་ཁ་རེད། བཀའ་བརྒྱུད་སྡེ་འདི་ཡོད། དེ་ཤང་ནི་པའི་སྐུ་སུ་ར་བཞུགས་ཡོད་དེ་ཡིན་ད་ངོ་ན། རྗེ་བཙུན་མི་ལའི་སྒོམ་ཐག་རང་རང་གྲུབ་ཞུ་དགོས། རྗེ་བཙུན་མི་ལའི་སྒོམ་ཐག་ཡང་ཡོད་དེ་ངོ་ན། དེའི་སྟེང་ན་རྒྱལ་བ་རྒོད་ཚང་བ་བཞུགས། དེའི་གཡས་ཀྱི་བྲག་མི་ནག་དམར་པོའི་བར་འགྲོ་གང་སྐྱོབ་པ་ཡེ་ཤེས་མགོན་པོ་བཞུགས། དེའི་གསར་བུ་ཆེན་ཆ་མང་སོང་ཞིག་ཡོད་གསུངས་འདུག་དེའི་ནང་དུ་རྡོ་རྗེ་འཆང་ཆེན་བཀའ་བརྒྱུད་མི་ལ་ཆ་མེད་བྲག་ལམ་ན། ད་དུང་ཁོ་ཚོ་ནང་ཁྲི་ཆེན་པོའི་སྐོར་དུ་ཡོད་ཡོད། ད་དུང་ཁོ་ཚོ་ནང་ཆ་ཁོ་གཅིག་རྒྱ་ཞིག་བཏང་ན། འདི་འགྲོ་ས་དང་དེ་འདྲ་ཡོད་ཡོད་ཤེས་རབ་ཤེས་ཡོད་ཡི་གེ་གཅིག་རྒྱ་ཆགས་ཐུབ་ཡིན་ན། དང་གྲོགས་དཔལ་ལྡན་ལྷ་མོ་ཁྲི་ཤིག་བཞི་དེའི་བཙུན་མོ་ཤུག་པའི་ཤོག་སྐོར་དུ་ཡོད། ཐོག་ལ་ཤུག་ལྷ་ཁང་ཁ་ཤས་ཤིག་ལྷ་ཁང་གཉིས་སུ་གཅིག་སྐྱེས་ཡོད་རེད། བྲག་ཕུག་དེའི་སྟེང་ན་བྲག་དར་མུན་འཇམ་ལ་པདྨ་དཀར་པོ་བཀའ་ཉན་ཟུར་བོར་བཞུགས། ད་ནི་སྒྲུབ་ཁང་ཅིག་འདུག་ཨ་འདི། ཚང་མ། རིའི་རྩ་བ་སངས་རྒྱས་བསྟན་པ་ཡི། དོན་དག་ཧ་ཤང་། ཨ་འདི་འདི་འདི། དེ་ག་མཁའ་འགྲོ་མའི་བརྡ་ཡིན། འདི་གི་ཤ་བ་ཡིན་ན། ཤ་བ། ཤ་བ་ཡི་ག་སྔ་བོང་། དེ་ནས་མཚམས་ཁང་ཡིན་ནོ། དེ་ནས་ཨ་དང་པོ་ལ་བཀའ་དོན་ཡིན་ནོ། དེ་ཨ་ཀ་ཉ་ནས་ཨ་དེ་ཀ་ལྟ་སོང་ཟེར་ཅིག་འདི་ནང་ན་འཛུལ་དགོས་ནི། དེ་སྒྲུབ་ཕུག་ནང་། སྒྲུབ་ཕུག་ནང་འཛུལ་དགོས་སྐྱོ་དགོས་རེད། ཨོ་སྐྱོ་ནི་རེད། བཙན། གཟའ་ཆེན་ཁྱབ། སྒྲུབ་ཕུག་དེ་མཚམས་ཁང་ཡིན་ནོ། མཚམས་ཁང་ཡིན། མཚམས་ཁང་དག་ས་ནས་རྡོ་གཅིག་པོ་མ་གཏོགས་རྡོ་གཅིག་པོ་མ་གཏོགས་འདུག་བ། རྒྱབ་ཏུ་རྒྱབ་ཚེ་ནས་མཚམས་ཁང་བཞུགས་ས་ན་རྡོ་དེ་ཡང་པུ་ར་སྒྲུབ་ཟེར་གི། སྒྲུབ་རྡོ། གཅིག་པོ་མ་གཏོགས་གཅིག་པོ་སོང་པོ། རྡོ་གཅིག་པོ་མ་གཏོགས་རྡོ་གཅིག་པོ་མ་གཏོགས། འདི་ན་བཞུགས་སོང་ན། སྒྲུབ་ཕུག་ཨ་ན་དང་པོ་ལ་ཕར། སྒང་དང་། དེའི་ཡར་ལ་སོང་ཡོང་རྐང་འགྲོ། ཡུངས་འབྲུ་ཡོད་ཞེས་བྱས་འདུག་ཁོ་ཆེན་པོ་དེའི་མིང་ལ་འདི་ལྟ་ཞུ་བའི་བཟང་པོ་མ་ན་རེ་ཞུ་འདུག་མཉམ་པར་ཞི་བའི་གསང་སྔགས་ཤིག་ཏུ་ཡོད། འདི་ཤུག་པ་ཅན་ནོ། དེ་ས་དེ་ཤིང་ཆེན་པོ་ལ་ལོ་ཉིན་པར་ལ་ཤིང་དེ་ལ་དང་ཚེ་རིང་ཆེན་པོ་དང་ཚེ་རིང་མི་ལ་ཤ་ཡིན་ལ། དེའི་ཡར་ལ་སོང་ནས་རྟ་མགྲིན་ཕུང་ཁྲོལ་ཡོད། དེའི་ནང་ན་དེ་ནི་ངོ་མ་ར་དེ་ནི་གསར་ནི་མགུ་རུ་སྐྲ་དཀར་བོ་ཐོབ། མགུ་རུ་སྐྲ་དཀར་བོ་ཞིག་ཐོབ་ཟིན་ད་དུ་ག་ནས་ཡང་ཡེ་ཤེས་མཚོ་རྒྱལ་སྐྲ་ནག་པོ་ཐོབ། ཕུ་ནི་ཡིན་ན་ཤ་ཆུང་ག་ར་བྲ། ཕུ་ནི་ཡིན་ན་ཤ་ཆུང་ག་ར་དེ་འོ་མ་ཧུ་མ་ནི་རང་ཤུགས་མ་ནི་རང་ཤུགས་མ་ནི་དེ་དང་སོ་ར་འོ་དེ་ནང་སོང་ལ་འོམ་ཞིག་ཡོང་ཡོད། འོ་ད་འོམ་རང་ཤུགས་ད་དུ་སོ་ཡོད་རེད་ད་ད་ཟ་འོ་མ་སོང་ལ། བདེ་གཤེགས་མཆོད་རྟེན་གྱི་ཡང་ཡོད་ཡོད་ཁ་ད། ཡེ་ཤེས་མཚོ་རྒྱལ་སྐྲ་ནག་པོ་དེ་ཕུ་ནི་ཡིན་ན་ཤ་ཆུང་ག་ར་བྲ། སྐུ་ཡི་གཟུགས་བརྙན་བྲག་རུ་ཐིམ་པ་ཐིམ་པ་ཡོད། དེ་ནི་ཀླུ་བདུད་འདུལ་བའི་རྟགས་མཚན་ཡིན། ད་འདི་ལ་ཅིག་འདུག་ན་མཁའ་འགྲོ་བརྡ་ཡིག་འདྲ་ཟེར་འདུག་མཁའ་འགྲོ་བརྡ་ཡིག་བྲག་ཞིག་འདུག་ན་འདི་འདྲ་ཞིག་འདུག་ཡི་གེ་འདྲ་པོ་ཅིག་དེ་ནི། དེ་ནི་དེ་ནི། འདི་མཁའ་འགྲོ་བརྡ་ཡིག་རེད། དེ་ནི་ཀླུ་བདུད་འདུལ་བའི་རྟགས་མཚན་ཡིན། ཁ་ཆེ་ཡུལ་གྱི་རྒྱལ་པོ་མགོན་པོ་ནི། ནཱ་ལས་གྲུབ་པའི་ལོ་རྒྱུས་འདི་ལྟར་རོ། རང་ཤུལ་འདི་རྣམས་དང་རྟ་ཕེག་གླང་ལ་ཟུག་ཡོངས་གྲགས་ཆོས་ཀྱི་རྟོགས་ལྡན་རིན་པོ་ཆེ། ཡང་ནས་གཏེར་དུ་རྡོ་རྗེ་བྲག་ལས་བཙལ། དཀོན་མཆོག་ཐུབ་བསྟན་དར་མའི་རྒྱལ་མཚན་ནི། གནས་གསར་ཤེས་པའི་ལེའུ་དང་པོ་གཉིས་སུ། དེ་ནས་རྟ་ཕེག་གླང་གི་དབུ་རྩེ་འདི་ཡིན་ན་ད་རྟ་ཕེག་གླང་གི་དབུ་རྩེ་འདི་ན། ཡི་དམ་གསང་བ་འདུས་པའི་ཕོ་བྲང་ཡི་དམ་གསང་བ་འདུས་པའི་ཕོ་བྲང་ཡིན། འདི་ལ་ཡང་མང་པོ་ཞིག་བྱས་ཡོད། མང་པོ་ཕུན་སུམ་ཚོགས་ཡ་འདྲ་བོ་དུ་ཕོ་བྲང་མང་པོ་ཞིག་ཕོ་བྲང་ཡིན། དེའི་མདུན་ན་ཤར་གྱི་སྐར་ཁུང་ཞིག་བྲག་ལ་ཁོང་ཡི་ངོ་མཚར་ཆེ་བ་ཡོད། ཕོ་བྲང་ལྟེ་བར་རྡོ་རྗེ་གེ་སར་ནས་ཕྱག་སོར་རིམ་པ་ཅུང་ཟད་འདུར་བྱེད་ན། ཕོ་བྲང་མཚན་ལ་མ་ར་བྲག་གི་རྫོང་ཡུམ་ནི་ཤེལ་ཏོར་ཙི་ཏི་ཡུམ་འདྲ་བོ་ཡིན་ཟེར་ནས་ཡུམ་འདྲ་བོ་ཞིག་ཡོད་སོང་འདུག་ཙི་ཏི་ཡུམ་ཕོ་བྲང་བྲག་ཁུང་ནང་ཨོ། དེ་དེ་དེ། དེ་ད་ཧོང་འགྲོ་སོ་ཧ་རུ་སོ། དེ་མ་དེ་ལ། དེ་ས་ཏོ་དེ་དེ། ཡག་པོ་ཞིག་སོང་། ཨ་དེ་ལ་ཨོ་མ་འགྲོ་སོ། ཨ་ཤི་ཤི་ཤི་ཨ་ཤི་ཤི་ལ་ཚང་མ་ཡིན་ཤི་བོ། ཨ་ལེ་ལག་པ། འདི་ལ་འདི་ལ་རྐང་པ། འདི་ལ་རྐང་པ་བཏང་ས་རེད། ཨོ་རེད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 ། ཨོ་རེད། ང་ཚོ་ཤང་ཡིན་ལག་པ་ཆང་ཡིན། ཀོང་དང་གུ་རུ་མ་ཆུ་ཁྱེད། རྟོགས་ལྡན་རིན་པོ་ཆེ་ཕྱག་རྗེས། རྟོགས་ལྡན་རིན་པོ་ཆེ་ཕྱག་རྗེས། ང་ཚོས་དེ་ཡང་མཛད་ཙ་ན་འོ་དེ་ག་ང་སང་རྟགས་ཤིག་འོ་རེད། རྟོགས་ལྡན་རིན་པོ་ཆེ་ཕྱག་རྗེས། འདི་གུ་རུ་རིན་པོ་ཆེ་ཕྱག་དེ་ལྔ་ཏག་ཏག་རེད། ད་ནི། འདི་ཅི་ཡིན་ནམ། ཁ་ཅིག་ཏུ། བཞག་འདུག་ཨ་ལས་ཁ། ཡིན་ན་གཟུགས་པོ་སྔས་མ། འདི་ག་རེ་རེད་ཁ། ཡིན་ན་གཟུགས་པོ་སྔས་མ་འདུག་ཨ། གཟུགས་པོ་ཚར་ཚར། འདི་མ་ར་གྲུབ་ཆེན་གཏོང་གི་རེད། ཡིན་ན་ཡང་ཟབ་ཚད་ཆུང་གི་འདུག་དེ་ན། ཡིན་ན་ལྷོ་ཁ་ནས་སྒྲུབ་ཆུ་ཡོང་ས་ཡིན་ན། ཆུ་ཡོང་ས། ཆུ་མི་འདུག་སྐམ་སོ་ཡ་ནི་ནི་ཀ་པ་རི་བོར་དང་གང་མ། དེ་ནི་དབུ་རྒྱན་མ། དབུ་རྒྱན། ཨོ། གཏེར་བདག་བདུད་འདུལ་རྡོ་རྗེ་དབུ་རྒྱན་དང་། བཀའ་དྲིན་བསམ་གྱིས་མི་ཁྱབ་པའི་མཁའ་འགྲོ་མའི་ནུ་མ་ག་སྡིག་པ་དང་། ཨོ་ཏོ་མཁའ་འགྲོ་མའི་ནུ་མ། ཀུན་འགྲོ་འདི་ལས་ཁྱད་པར་མཁའ་འགྲོ་མའི་ཚོགས་ལ་ཡོད་དོ། མཁའ་འགྲོ་མ་ཟེར་རེད། མཁའ་འགྲོ་མ་ཟེར་གྱི། མཁའ་འགྲོ་མ་ཡིན་ཚོ། མཁའ་འགྲོ་མ་གི། གུ་རུ་རིན་པོ་ཆེ་གི། དབང་པ། ཨི་ན་འདུག་ཟེར་ཏེ། མཆོད་རྟེན་པོ་དེ་ཚེ་འབུམ་རང་བྱོན་ཡིན་ནོ་ཡ། མཆོད་རྟེན་པོ་པ་པོ་ས་ན་ཡིན་ས་ནི། ལྕང་ཁོག་ནང་པོ་ནི་སྐུ་ཚེ་རིང་གི་རེད། ཚེ་འདི་ནས་ཡོང་ན་ཡོད་རེད། ད་འདི་ནས་འགྲོ་སོང་མ་ལོང་། དེ་ལ་མ་དང་ད་ལྟ་སོང་མ་ལོང་ད་སོང་མ་ལོང་དེ། རྟེན་འབྲེལ་ན་གནས་པ་ཞིག་མེད་པར་ཤོག་དེ་འོག་ཏུ་བ་སྤྲུལ་པའི་འཁོར་ལོ་ཡོད། ཡང་ནི་ཡོད་ཡོད་རེ་ཡོད། འོ་ཀ་གཉིས་ཕན་ཚུན་འགྲོ་བའི་གྲོགས་པོ་ནོར་གཉིས་ཡིན། གསང་གནས་བདེ་སྐྱོང་འཁོར་ལོ་ཡོད་སྒོ་ནས། ཤེལ་ལ་ཐོན་པའི་དྲག་པོ་རྒྱལ་སྒོ་ཡིན། རྒྱབ་ཀྱི་ལྟག་ཁུང་ཕུག་པའི་ཡི་དྭགས་ན། རྟོགས་ལྡན་ངོ་ཤེས་རྗེས་སུ་རྟོགས་ལྡན་པའི་ཁོང་ཤེས་རྗེས་ཅི་རེ་ཟེར་གྱིན་འདུག་ཆོག་ཆོག་ཆོག་འགྲོ་ནོ་དཔའ་རོ་ཨོ་རྒྱན་ཆེན་པོའི་གྲོང་། འཇའ་ལྗང་རྟེན་འབྲེལ་འགྲུབ་པའི་སྨོན་ལམ་ཡིན། གསང་སྔགས་དམ་རྫས་མང་དུ་འབྱུང་བ་འདི། འགྲོ་བ་སུ་ཡིས་ཤོད་ཀྱང་ངན་སོང་མེད། སྒྲུབ་ཆེན་ཆེན་པོ་འདི་སུ་རྒྱལ་བའི་འདི། ཚེས་10དུས་ཆེན་རྣམས་ལ་མང་བོར་འབྱུང་། ཨུ་སར་ཤུག་པ་རྡོ་རྗེ་དབྱིབས་ནང་ལ་ཚེ་འདི་འདི་འདྲ་ཞིག་གྲགས་ལ་ཚེ་འདི་ཧ་ལས་ཟེར་ཡ་མཚན་ཆེན་མོ་ཞིག་འདུག་ཚེ་འདི་ཡ་མཚན་ཆེན་མོ་ཞིག་འདུག་ཨུ་སར་ཤུག་པ་རྡོ་རྗེ་དབྱིབས་ཅན་ནི་ཨུ་སར་ནི་བྲག་གི་ངོ་བོ་ཁོ་རང་ཤུག་པ་སྐྱེས་དེ་འདྲ་ཡོད། འདུག་བ་འདི་དབྱིབས་ཅན་ཡོད། བྲག་གི་འདི་ང་ལ་འདི་འདྲ་ཞིག་ངོ་མ་ཞིག་འདུག་སྟེ། ཚེ་རིང་ཆོས་ཉིད་ལ་ཤོག་འདི་འདྲ་རེད། དེ་ནས་ཨུ་སར་ཤུག་པ་རྡོ་རྗེ་དབྱིབས་ཅན་ཡོད། དེའི་ཐོག་ལ་ད་དུང་ལྕགས་མི་བཞུགས། ལྕགས་མི་ཡང་ཡོད་བཞུགས། ད་ནི་ཤུག་པ་མི་ནི་ད་དུང་གསར་བ་ཆེན་པོ་སོང་། ཨ་ལས་འོ་ཡོ། ཨེ་ཡོ་ཡོ། དུ་དུ་མེ། ཨོ་རང་དེ་པད་མ་རེད་གོ་ཡོ། ཁོང་དུ་ཁོང་དུ་ས་ལ་མ་ས་ལ་ཡོད། དེ། དཔེ་ས་རུ་དོ། དབུས་ན་མཚོ་རྒྱལ་ཕུག་པ་ཡི་ག་ཡོད། ཁོ་རང་ཡེ་ཤེས་མཚོ་རྒྱལ་སྒྲུབ་ཕུག་ཡོད། དེ་ནང་ཨོ་རྒྱན་པདྨའི་སྐུར་གྱི་ཡོད། སྤྱོད་པ་དང་ནི་ཚངས་མ་སྐྱེས་སྤྱོད་ཡུལ་དུ་ན་ནི་ཟག་མེད་པར་གོ། སྤྱོད་པ་ཙམ་མིན་པ་ལ་ནི་ནི་སྐྱེ་བ་དེ་དང་འགྲོ་བ་དང་ནི་ཚ་བར་ཡང་དག་ཏུ་འགྱུར་བ་ཇི་ཙམ་མ་སེམས་མ་ལུས་དང་དེ་བཞིན་དེ་ཇི་ལྟར་བས་དང་ཉོན་མོངས་སུ་གྱུར་པ་དག་གོ་ལམ་དུ་ཡང་དེ་བཞིན་མ་མི་ཤེས་ན་ཡང་རྣམས་དང་ཡིན་པ་རེ་ཡིན་ཀྱང་ནི་རྒྱ་རང་དང་ལམ་བུ་ལ་དང་མ་ཡོད་དེ་ཨ་ཅོ་ལམ་ཀྱང་ཞང་གི་དུ་ནི་ཀ་ར་པོ་ར་ཡི་དུ་ངོ་ཡི་ཞལ་དུ་དུ་ནི་ཤམ་ཤམ་གྱི་སེ་ར་མུ་གང་ལ་ཡིན་ཙང་ལྟ་བ་སྐྱེས་པ་རྣམས་སམ་དམ་ཆོས་ནི་འདི། མར་ལམ་ཁ་འདུག་ན་ཤིང་ཆེན་མཆོད་རྟེན། ཤིང་ཆེན་མཆོད་རྟེན་དབང་ཁང་གསར་བ་ཡོད། ཤིང་ཆེན་མཆོད་རྟེན་དབང་ཁང་ཅིག་ཡོད་རེད། ལམ་ཁ་ད་ལམ་ནང་དུ། དེ་མཆོད་རྟེན། མཆོད་རྟེན་འདིའི་སྟེང་འགྲོ་བ། མཆོད་རྟེན་འདིའི་སྟེང་འགྲོ་བ་སུ་འགྲོ་ནའང་ཚེ་འདི་བདེ་ཞིང་ཤི་ན་ངན་སོང་མེད། རིགས་དྲུག་ལས་འབྲས་ཞེ་སྡང་འདྲའོ། དེ་ཡིན་ན་ལས་འབྲས་དཀར་ནག་གི་དགེ་སྡིག་དཀར་ནག་དག་པའི་བྲག་ཕུག་གཉིས། བྲག་ཕུག་གཉིས་ལ་འདུག་གཅིག་ནི་འཛུལ་ན་གཅིག་ནི་བབས་ས་ཡོད་ཟེར། གཅིག་ནི་འཛུལ་ན་གཅིག་ནི་བབས་ས་ཐག་རིང་པོ་ཆུ་འདུག་དང་། མི་ཕར་བྲག་ཕུག་གཉིས་ཕར་ཕྱོགས་སུ་ཐག་རིང་པོ་འགྲོ་ཆུ་འདུག་མི་རོགས་མེད་པ་ཐར་ནས་ལས་དག་ཡིན་ཚེ་ཤ་ཚའི་ཐར་སོང་ར། ལས་དག་པ་ཡིན་ར་ལ་བརྩི་བའི་དང་ལོ་གཅིག་ར། དེའི་ཚེ་ནི་ལས་མ་དག་པ་ཡིན་འདུ་ཤེས་ཤེས་བྱ་མེད་ལས་བརྩོན་པ་ཡིན། ལམ་འགྲོ་དགེ་ལ་བརྩོན་དེའི་ངོ་ན་སྟངས་འཛིན་ཕུག་པ་ཡིན། འཇམ་དབྱངས་གྲུབ་པ་ཤེས་རབ་ཤེས་རབ་ངེས་དོན་དེ་དེའི་དེ་སྟངས་ཡར་ལ་ཐོན་པའི་བྲག་ཕུག་ན་ཟླ་བ་ཡར་ངོ་ངོ་ནས་བཏགས་པའི་ཤར་ཡོངས་གྲགས་ཤིག་ཡོངས་གྲགས་ཚར། འབྲུག་རེད། འབྲུག་ཆུ་བོ་རེད་ན། དེ་ནི་ཤར་ཡོངས་མར་ངོ་16ཉིན་སོང་། རང་གི་མིང་ཆོས་ཡེ་ཤེས་མཚོ་རྒྱལ་བྲག་ཕུག་ན་བྲག་ཕུག་ཕོ་ཁར་ཇོ་མོ་ན་སྤུན་གསུམ་གཟུགས་ཀྱི་རང་སྤུན་གསུམ་འདྲ་ཡོད།